རྒྱགས་པ་རྙིང་པ་སོང་པ་ཅིག་རྒྱགས་པ་གསར་པ་ག་ཚོད་བྱེད་དགོས་འདུག་དེ་གི་གོང་ཞུ་ནང་བཞིན་ཐུད་ག་ཚོད་བཏགས་འདུག་འདི་བཅས་ཆ་ཚང་བྱས་ས་དང་། ཨ་ནི་ཚེས་14་ཉིན་མོ་དེ་འདི་ཆོག་རེད། ཨ་ནི་དར་ལྕོག་དེ་མར་བཀར། རྒྱལ་མཚན་བཀར། རྒྱལ་མཚན་དེའི་གསེབ་ཏོ་དེ་ལ་དགའ་ལྡན་ཚེ་དབང་གི་གའུ་ཞིག་ཡོད་ཟེར་ཡོད་རེད། དེ་ཚོ་ཡར་བཀར། དེ་བྱས་བྱས་ཚེས་14་ཉིན་མོ་དེ་ཨ་ནི་ཡར་བཞེངས་བྱས། ཨ་ནི་ད་ལྟ་ཤིང་གུར་ཀ་དེ་བཏབ་བཞག་ཅིག་གང་དེ་ཤིང་བྱས་དེ། ཨ་ནི་དེའི་ཁ་ཐུག་དེ་ཆོས་སྐུ་དགོན་པ་དབུ་རྩེ་དེ། ཨ་ནི་དར་ཆེན་དབུ་རྩེ་ཆོས་སྐུ་དགོན་པ་མཇལ་ཡོང་བ་ཅིག་བཟོ་དགོས་གི། དེ་བྱས་དེ་བཞག་ད་ཚེས་14་ཉིན་མོ་དེ་ཨ་ནི་ད་ལྟ་ཁོ་དར་རས་རྙིང་པ་དང་ཤིང་རྙིང་པ་དེ་ཚོ་ཨ་ནི་ད་ཇི་ལྟར་ཆེད་དུ་མ་ཡུལ་ཚོ་སོ་སོ་བགོ་བཤའ་བརྒྱབ་བྱས་མར་སླེབས་ཀྱི་འདུག་བ། དེ་ངའི་ནང་དེ་སླེབས་ཀྱི་རེད། ང་ཚོའི་སྤྱི་ཁྱབ་ལྷན་ཆུང་སྔས་མ་ག་དང་ཞག་པོ་གསུམ་དང་དགུ་གསུམ་དང་དགུ་ཚོ་ངས་ག་རྟག་པར་ཕེབས་ཀྱི་ཁོ་ཚོ་གནང་གི། དེ་ག་རེ་ཕན་སོང་ཙང་སེ་ར་བཀག་ཡས་དེ། སེ་ར་ཚེ་སྐྱ་ནར་ན་རྒྱུག་འདུག་གི། ཨ་ནི་དེ་འདུག་པ་ཡིན་ན་སེ་ར་ཆད་འགྲོ་གི་རེད། ཨ་ནི་ལུག་སེམས་ནད་ཅེས་གྲོད་ཁོག་བཤལ་ནས་ན་གི་ཡོད་པ། འོ་དེ་བྱུང་སོང་ན་དེ་འདུག་ན་ལྷས་རའི་ནང་དེ་འདུག་ན་བསམ་ཆད་འགྲོ་གི་རེད། འོ་དེ་ཇི་ལྟའི་ཚིག་བཅད་མ་བསྐུར་རེད། ད་དེ་གི་དར་ལྕོག་དེ་གི་ད་ཚེས་14་ཉིན་མོ་དེ་ཨ་ནི་དེ་ད་ཡང་དར་ཆེན་སྐུ་ཞིག་གནང་འདུག་གི། ཆོས་ཕྱོགས་ཀྱི་མཛད་སྒོ་དུང་རྒྱ་གླིང་བཏང་མཁན་དེ་སྔར་སྔ་མོ་ཡིན་ན་ཆོས་སྐུ་དགོན་པ་ནས་རེད་ཞུ་བ། ཆོས་སྐུ་དགོན་པ་གི་ཨ་ནི་བྱུང་དེ་ད་ལྟ་ཧ་ཛ་ག་བ་གི་ལས་ཀ་ལ་བྱ་མང་པོ་བསད། ཅེས་གྲྭ་ཉུང་ཕྱིན་བྱས། ཆོས་སྐུ་དགོན་པའི་འགན་དེ་ཆོས་ཕྱོགས་འགན་འཁུར་མ་བྱས། རྒྱང་བསྒྲགས་དགོན་པ་ནས་མར་གདན་འདྲེན་ཞུས་བྱས་རྒྱང་བསྒྲགས་ཀྱི་ད་མཁན་པོ་དང་དེ་ཕེབས་བྱས་ཆོས་ཕྱོགས་དེ་བྱུང་རེད། ད་དེ་རིང་གི་ད་དུང་དྷརྨ་སུ་དྷ་ར་ཟེར་འདུག་ད་ལྟ་སྤུ་རང་དེ་དུང་གུར་དང་དེ་མི་རེ་གླིང་བུ་རེ་གཅིག་བཏང་། རྒྱ་གར་གླིང་བུ་རེ་གཅིག་ལུ་ལུ་ཟེར་བཏང་འདུག་དེ་དང་རྔ་བཏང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 ་ཟེར་དེ་དུང་གུར། ད་དེ་མ་གཏོགས་ཁོང་ག་ས་ན་སྤུ་རང་ཡུལ་ཚོ་དྲུག་གི་ཨ་ནི་ད་ག་ཚོད་རེད། ཨིན་ཇི་ན་མེ་ཡར་ཟེར་འདུག་ད་ང་རང་ཟེར་ན་ག་རེ་ཟེར། ད་དེ་རྫོང་དཔོན་མ་རེད། ད་དེ་ཡུལ་གྱི་དཔོན་པོ་ད་དེ་ཁོ་གི་ད་རྒན་པོ་ཞིག་མ་རེད་པས། རྒན་པོ་བགྲེས་པ་དེ་གི་ཨ་ནི་སྣམ་བུ་གི་ཨ་ནི་ཕྱུ་པ་སྨུག་པོ་ཅིག་མཆོད། ཨ་ནི་དེ་ནི་ཞྭ་མོ་ད་སྒོག་ཙོང་སེར་པོ་ཅིག་མཆོད། ཨ་ནི་དེ་ནི་ཡར་ཕེབས་བྱས་ད་ཚང་མ་བྱང་ཆུབ་སེམས། ཨ་ནི་ཡར་ཞྭ་མོ་སྒོག་ཙོང་མ་གཅིག་ཕུད་བྱས། ཨ་ནི་མགོ་སྐོར་ལན་གསུམ་བྱས། ཨ་ནི་ད་ཡར་སྐུ་བཞེངས་གནང་རོགས་ཞེས། ད་ཡར་སྐུ་བཞེངས་གནང་རོགས་ཞེས་བྱས་ལན་གསུམ་ཡར་ཞུས་ས་དང་། དེ་ནི་ཤོག་ཡར་ཤོག་ད་དང་ཤོག་གཅིག་མ་གཉིས་ཟེར་དུས་ཨ་ནི་ཡར་ཐག་པ་བརྒྱབ་བྱས། ད་ཨིན་ཇི་ན་པུལ་ཨེན་པུ་ཤ་ཟེར་འདུག་གཅིག་ཕར་ཕྱོགས་འཐེན་ཚུར་ཕྱོགས་འཐེན་ཡར་ལངས་དུས་ད་དར་ཆེན་དེ་ཡར་ཡར་འདུག་གི། གངས་རིན་པོ་ཆེ་གི་དབུ་རྩེ་དེ་འདེགས་བྱས་དུས་དར་ཆེན་ཁོ་རང་ཁྲོག་སེ་ཡར་ལངས་བྱས་སོང་བ་དེ་རེད་གསུངས་འདུག་དེ་ངས་ཀྱི་སྔས་མ་ག་པར་བྲིས་ཟེར་ན། ད་ལྟ་འདི་ཡོད་ང་ཚོ་དབུ་མ་ལུང་པ། དབུ་མ་ལུང་པ་སྔས་མ་ངའི་སྒར་དཔོན་གཞོན་པ་ལོ་8་ནང་འདུག་བ། བྱས་ཙང་དེ་གི་སྲས་ད་ཁོང་དེ་སྲས་ཆེད་དུ་ཁོང་སྡོང་པོ་ཟེར་མ་རེད། སྔས་མ་ཡིན་ན་ད་ལྟ་བལ་ཡུལ་མཆོད་རྟེན་གྱི་དེ་བཞུགས་འདུག་བ། གཞིས་ཀ་རྩེ་སྐྱིད་སྡུག་གི་ཁང་པའི་ཐོག་ཁ་དེ། དེ་ང་རྐང་རྟེན་དེ་གཅིག་མཇལ་ཁ་བྱུང་ཡོང་། དེ་ག་འདྲ་ག་རེད། ད་དེ་དུས་ང་དེབ་བྲིས་ཡས་དང་ལོ་རྒྱུས་བཤད་ཡས་དེ་ཚོ་མ་རེད། ཉི་མ་མ་འཁྱོལ་ག་ཚོད་སྒྲུང་དེ་འདྲ་བཤད་འོ་བསམ་བྱས་ང་ནི་སྐུ་ངོ་དེ་ཞུས་སོ། འོ་ད་དེ་ཡིན་ཐག་ཆོད་རེད། ཁྱེད་རང་ཁྱོད་ཀྱིས་ད་དེ་ཁྱད་མཚར་པོ་ཞེ་པོ་བྱུང་རེད། གང་བྱུང་འོ་དེ་ཡར་འདེགས་བྱས་འོང་དུས་གང་ད་ཁྱེད་ཁོ་རང་ཡར་ལངས་ཏེ་སྐད་ནང་ཁྲོག་བསྡད་དགོས་རེད། ད་ལོ་གཅིག་དེ་སྡུག་ཅག་བྱུང་སོང་། དེ་དཀའ་ངལ་ག་བྱུང་ཟེར་ཅེས་གཅིག་ག་གཅིག་བྱུང་སོང་། དེ་དུས་དེ་ཁོ་བྱུང་ས་དེ་ད་དར་ཆེན་དེ་དེ་ཡར་བཞེངས། ད་དར་ཆེན་དེ་བཞེངས་ཚར་དང་ཨ་ནི་དེ་ནི་ཆོས་ཕྱོགས་ཀྱི་མཛད་སྒོ་ག་ཅིག་བྱས། ད་དེ་དུས་ཏ་རིག་ད་གཞིས་ཀ་རྩེ་ཚེས་15་ཁེལ་ཡོད་པ་དེ་ནི་ད་ཚེས་15་ཉིན་མོ་ནས་བྱས་ཨ་ནི་གངས་རིན་པོ་ཆེ་སྐོར་ར་ཕེབས་མཁན་ཡིན་ན་དེ་འགྲོ་ཆོག་རེད། ད་མི་འགྲོ་མཁན་ཡིན་ན་ཨ་ནི་ཁོ་རང་ཡང་དེ་ད་དེའི་སྐབས་ལ་གི་ང་སྔོན་གནང་ཡོད་དང་བཞུགས་ན་ཟེར་སྡེ་པ་གཞུང་གི་ཨ་ནི་ད་སྒར་དཔོན་རྣམ་པ་གཉིས་ཀྱི་ཨ་ནི་བོད་གཞུང་གི་བཀའ་ལག་བསྟར་བྱེད་ཡ། བཀའ་ལག་ཟེར་བ་སྔར་ཡིན་ན་བཀའ་ལག་ཨ་ནི་གསལ་བསྒྲགས་གནང་སོང་ཟེར། བཀའ་ཟེར་ན་ཨ་ནི་གཞུང་དགའ་ལྡན་ཕོ་བྲང་བཀའ། ལག་བསྟར་བྱས་ན་དེ་ང་ཚོ་གི་ལག་ལེན་བྱེད་ཡ། དེ་བཀའ་ལག་གསལ་བསྒྲགས་ག་རེ་གནང་ཡོད་ན་དེ་གནང་བྱས། དེ་ནས་ཨ་ནི་སྒར་དཔོན་ཡིན་བཀའ་ལག་འདི་འདྲ་བྱས་པ་ཞིག་ཕེབས་སོང་། འདི་འདྲ་ནས་བྱེད་དགོས་འདུག་ཅེས་བྱེད་སྒོ་གནང་ལུགས་དེ་དེ་གསལ་བསྒྲགས་གནང་གི་རེད། ད་དེ་ནི་ལམ་སང་ཡང་དཔོན་པོ་ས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 ོ་ཡུལ་ཚོ་ལོག་མ་ཡིན་ན་ཟླ་བ་བཞི་པའི་སྐབས་དེ་ལྔ་པའི་ཚེས་1་ནས་བྱས་བྱས་ཨ་ནི་མ་དྲག་དུས་དགོས་ཡོད་ར། འོ་དེ་འཛོམས་མ་ཡིན་དགོས་རེད། དེ་ལྟ་དེ་རེད། དེ་ལྟ་དེ་དར་ཆེན་འདི་ སྔས་མ་ཡིན་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་བརྩིས་ཡོད་རེད། ད་དེ་ལ་ཡང་མནའ་སྐྱེལ་དགོས་ཡི་དང་ཐོ་བཙུགས་དགོས་ཡི་ཟེར་ན་དེ་ལ་ཡང་བཙུགས་དགོས་ཀྱི་ཡོད་རེད། ད་སྔས་མ་ད་ལྟ་འདི་འདུག་ལོ་རྒྱུས་ནང་ལ། ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་དང་། ད་སེང་གེ་རྣམ་རྒྱལ་སྐབས་དང་མ་རེད། ཡིན་ན་ཡང་ལོ་རྒྱུས་ནང་འདི་འདུག་སེང་གེ་རྣམ་རྒྱལ་དང་མི་དབང་དགའ་ལྡན་ཚེ་དབང་གི་བོད་ཀྱི་སྔར་གྱི་རྒྱལ་པོ་དགའ་ལྡན་ཚེ་དབང་དང་། ཁུ་ནུ་རྒྱལ་པོ་ཀྲི་ཏི། ཁུ་ནུ་རྒྱལ་པོ་གསུམ་ཨ་ནི་གངས་རིན་པོ་ཆེ་གི་དར་ཆེན་གྱི་མནའ་སྐྱེལ། ཨ་ནི་ཁོ་ཚོ་གི་གངས་རིན་པོ་ཆེ་ཨ་ནི་མ་རྒྱུག་པ་དེ་ང་ཚོ་དམག་འཐབ་བྱེད་མེད། སོག་མ་དབང་མ་སྐམ་གོང་དེ་ང་ཚོ་དམག་འཐབ་བྱེད་མེད། སྤོ་རོ་ནག་ཆུང་ལ་ཨ་ནི་སྐྲ་དཀར་མ་སྐྱེས་པ་ང་ཚོ་དམག་འཐབ་བྱེད་མེད། ཨ་ནི་ཕར་ཚུར་ཡུལ་ལུང་སོ་སོ་གི་ཨ་ནི་ཕར་ཚུར་ག་པར་འགྲོ་དགོས་ན་ས་ཟ་ཆུ་འཐུང་བྱས་ན་དེ་ད་དེ་ཁོ་ཡི་ཆས་སྐད་རྒྱག་དགོས་མེད། ལོ་གཉིས་རེ་མཚམས་ནས་ཨ་ནི། ཕར་ཚུར་སྐད་བསྐུར་ཡས་དང་ཨ་ནི་ཅིག་གནས་སྟངས་ག་རེ་ག་རེ་ཡོད་མེད་འགྱུར་བ་ག་རེ་ག་རེ་བྱུང་དེ་འདྲ་གསལ་བསྒྲགས་བྱེད་ཡོད་ཅེས་ད་རྗེས་ཁོ་ཚོ་ཕར་ཚུར་འགྲོ་རེས་བྱེད་ཡོད་དེ་འདྲ་བྱས་པའི་གི་དེ་འདྲ་ལོ་རྒྱུས་འདུག་བ། བྱས་ཙང་གངས་རིན་པོ་ཆེ་སྐུ་མདུན་གྱི་ད་ཆའི་ལོ་རྒྱུས་དེ་དེ་ཡིན། ད་དེ་ཚང་མས་ཀྱི་ཡག་པོ་ཞིག་ཐུགས་ལ་བཞག་རོགས་གནང་། ད་ཕལ་ཆེར་གཅིག་བྱས་ན་ངས་ཆད་མེད་འགྲོ་ཡང་ཆད་པ་ཙམ་བྱུང་ཡོད་ན་ཨ་ཅག་ཚོ་ཞིབ་འཇུག་གནང་རོགས་གནང་ཞུ་ཡས་དེ་ཡིན། ཨ་ཚང་མ་བཀྲ་ཤིས་བདེ་ལེགས་མཉེས་པོ་ཡོད་རེ་བ་ཡོད། ཐུགས་རྗེ་གནང་།